ང་འཇོན་ཐང་མེད་ཙང་ལོ་དེ་གའི་ནང་མི་ཚང་ལ་སྤུ་གུ་སྐྱེ་ཐུབ་མ་སོང་། ངས་ད་བར་དུ་གཞན་ཚོ་སོ་སོའི་སྤུ་གུ་བརྩི་གི་ཡོད། ཐུགས་རྗེས་གཟིགས། ཨ་ཅག་ལགས་ཀྱིས་ང་ཁག་པོ་མ་བཟོ་རོགས་གནང་། ངས་ག་དུས་རང་ལ་ཁག་པོ་བཟོས་བྱུང་། ང་མཆོད་ཁང་ནང་བསྡད་ཀྱི་མི་འདུག་གས། རང་ལ་ལོ་རེ་བཀག་ཡོང་བསམ་བྱས་བསྡད་ཡོད། ཨ་ཅག་ལགས་ཀྱིས་མཁྱེན་གྱི་རེད། འོ་ན་རང་གིས་ང་ཤི་རུ་བཅུག་ཉན་ཡིན་པས། སྐད་ཆ་བཤད་ཚར་སོང་ན་ད་ལོག་འགྲོ་རོགས། ང་སུན་པོ་མ་བཟོ་རོགས། ཟླ་བ་རྗེས་མའི་ཚེས་6ལ་ཞལ་འཛོམས་རྟེན་འབྲེལ་རེད། ཨ་ཅག་ལགས་ཁྱེད་རང་གིས། ང་ག་འདྲས་བྱེད་དགོས་མེད་རང་གིས་ལབ་མ་དགོས། ང་བུའི་ཨ་མ་རེད། ཨ་ལགས་དགོངས་མ་ཚོམ། ང་རས་གཟབ་གཟབ་མ་བྱས་བྱས་ལྕམ་ལིའུ་ལགས་མདུན་ལ་ཚབ་རྟགས་བཤམས་གཏན་འཁེལ་རེད། ཤེས་ཡོང་མ་རེད། ལོ་བཅུ་གྲངས་གོང་ནས་ངས་མོ་སྐད་གསལ་བཤད་ཚར། ང་དང་ལིའུ་རུན་ཧྥང་མཉམ་དུ་འཆམ་ཐབས་མེད། རུན་ཧྥང་། རང་དེ་ག་ཅིག་ཡོད། རང་སེམས་པ་སྐྱིད་མེད་ངེས་ཤིང་གིས་བྱས་ཙང་སེམས་གསོ་བཏང་ག་ཡོང་བ་ཡིན། ཡོག་མོས་རང་ལྕམ་དྲལ་བའི་གཟིམ་ཤག་ལ་ཕྱིན་ཟེར་གི། ང་ཤིར་བཅུག་ཉེན་ཡིན་པས། ཚེ་ནང་སྐོར་ལ་སེམས་གསོ་བཏང་ག་ཡོང་བ་ཟེར། རང་ཉོན་ཞིག་ཚོང་ཁང་ནང་ཁྲོན་ཟིན་ངེས་དེ་གཟབ་གཟབ་བྱེད་ལ། ལྕམ་དྲལ་བའི་སྐུ་མཆེད་སོང་ཙང་ཕལ་ཆེར་ང་རང་གཉིས་དཀྲུག་ཉེན་ལ་བཞག་པ་འདྲ། ལྕམ་དྲལ་བས་ང་རང་གཉིས་དཀྲུག་ག་ཨེ། ལྕམ་དྲལ་བ་རང་གིས་མཐོང་མྱོང་ཡོད་མ་རེད། ང་མི་ཚང་སླེབས་རྗེས་ལོ་གསུམ་གྱི་རྗེས་ལ་ཁོང་རྒན་བཅོལ་ཞུས་པ་རེད། དམ་པའི་ཆོས་བྱེད་མཁན་གཅིག་གིས་དེ་འདྲས། ཁོང་ང་འཁོན་འཛིན་ཡོད་ཙང་རྒན་བཅོལ་ཞུས་རྗེས་བཞུགས་པ་རེད། སྐུ་ངོ་གིས་ང་རྙེད་པ་ན་ཁོ་རང་ཐབས་ཟུར་སྤེལ་ཙང་རེད། ཁོང་གིས་དེ་སྔོན་མནའ་བསྐྱལ་རྗེས། ང་ལིའུ་རུས་ཧྥང་སྨན་ཤག་ཅིག་ཁྱོན་ནས་ཡིན་གྱི་མ་རེད། ནང་ལ་བསྡད་དུས་གནས་ཚུལ་སྡུག་པོ་དེ་འདྲ་བྱུང་མེད་ན་མི་ཚང་གི་ཆུང་མ་བྱེད་ག་ཡོང་གི་མ་རེད་བཤད་མྱོང་ཡོད། དེ་དུས་ནས་ཧྭ་ཡིན་གྲོང་རྡལ་བརྟག་དཔྱད་བྱེད་མཁན་བཏང་ཤག་ངའི་ཕ་མ་གཉིས་སྔ་ས་ནས་གྲོངས་ཙང་ངས་ལིའུ་ཚང་གི་ཧྭ་ཡིན་གྲོང་རྡལ་ལ་ཡོད་པའི་ཁྱིམ་གཞིས་ཚང་མ་བཙོངས་རྗེས་གཡོག་པོ་ལོ་དང་པའི་སྟབས་ཡག་ཤག་བྱས་ཙང་གནས་ཚུལ་གང་ཧ་གོ་མི་འདུག་ཡིན་ནའི་ད་ལྟ་ལོ་10ཙམ་ཕྱིན་པ་རེད་དེ་ད་དུང་སེམས་ཤེས་མི་འདུག་འདིའི་སྒང་ལ་རང་ལས། རང་དང་ལི་ངར་མཉམ་དུ་ཡོང་གི་རེད་གོ་བ་བཟང་པོ་རེད། ད་རིང་ནས་བཟུང་ཡིན་གཅིག་གཟབ་གཟབ་བྱེད་ལ། ང་ཐུག་དགོས་མ་བྱུང་ན་ཡག་ཤོས་རེད། རང་གིས་གསལ་པོ་མཐོང་བྱུང་གས། ངས་གསལ་གསལ་ཐིང་ཐིང་མཐོང་བྱུང་། ལིའུ་རུས་ཧྥང་དང་རང་གི་གྱོད་པོ་རེད་ཤག་ག་རེ་བཤད་འདུག་ང་ཐག་རིང་དྲགས་ཙང་གསལ་པོ་གོ་མ་བྱུང་། གལ་སྲིད་ཁོ་གཉིས་ཏོག་ཙམ་བཤད་པ་ཡིན་ན་ངས་གསལ་ཐག་ཆོད་གོ་བ་ཡིན། ག་བྱུང་མ་བྱུང་མ་ཤོད། ཨ་མ་ལགས་ཁོང་མི་ཡག་པོ་རེད། གནས་ཚུལ་དེ་འདྲས་ཡོང་མ་རེད། ཨ་ཁུ་ལགས་ཁོང་དེ་འདྲས་མ་རེད། གཅིག་བྱས་ན་ཁོ་རང་གཉིས་དགའ་སྡུག་སྐྱོན་པ་ཡིན་འགྲོ། ངས་རྟེན་འབྲེལ་བྱས་སྐོར་གྲོས་བསྡུར་གནང་དགོས་པ་རེད། རྗེས་མ་ནས་དེ་འདྲས་བཤད་ཆོག་མ་ཡོང་གོ་བྱུང་ངས། དེ། ངའི་གོ་ཐོས་ལ། ཁྱེད་རས་དགོང་མོ་གཅིག་ལ་སྐྱེ་དམན་གསུམ་བྱས་ཟེར་གི་དེ་འདྲ་རེད་པས། ད་བུང་ཧུ་ལ། ང་ལོ་འདི་གའི་ལི་ནས་སྐྱེ་དམན་ལག་པ་འཆང་མྱོང་མེད། ཁྱེད་རང་གིས་ཕྱག་ལས་མ་སྐྱོན་ལ། སྐྱིད་པོ་བྱུང་ངས། སྐྱིད་པོ་བྱུང་། ཡིན་ནའི་ར་སྐྱིད་པོ་བྱུང་བ་བསམ་བྱས་མ་སྡོད་ལ། ངས་ཤེས་ཀྱི། རིན་ལིས་ན། ག་འདྲ་བྱེད་དགོས་མེད་ངས་ཤེས་སོང་། བྱས་འགྲིག་ཤག་ཚེ་ད་ད་རོ་ན་ཐུགས་རྗེ་གཟིགས། ད་མོ་ཧོ་ལ་ང་རང་ཚོས་བཀའ་མོལ་ཞུས་ཚར་བ་ཡིན་པ། ང་ཡང་དེ་འདྲ་བྱེད་འདོད་མི་འདུག་དེ་ཤག་ང་གཉིས་འཆམ་པོ་བྱས་བསྡད་པ་རེད། ཡིན་ནའི་རང་བླ་མ་དཀོན་མཆོག་སོང་ཙང་རང་གི་གཟུགས་པོའི་སྒང་ལ་རྨ་ཏོག་ཙམ་མེད་ན། ཧའེ་མུ་ཅའོ་དང་རང་གི་ཕྱོགས་ཀྱིས་ཡིད་ཆེས་ཀྱི་རེད་པས། རང་རྨས་སྐྱོན་བྱས་མེད་པ། བཙོན་ཁང་ནས་བྲོས་པ་རེད་ཟེར་ལབ་ན་ཡོང་ཨ་ཡོང་། བྱས་ན། རླུང་རྟ་བརྡབ་རྒྱུ་རེད། མེ་མདའ་གཟིར་བ་ཞེ་དྲག་མེད། ག་པར་ཐིམ་མིན་ངས་ཤེས་མ་སོང་། མགྱོགས་ཙམ་ཕུད། ལྕམ་ཆུང་སྐུ་ཞབས་བཞེངས་གྲུབ་ཤག་ཞལ་ལག་འབུལ་རྒྱུ། ལགས་སོ། རང་ག་ཆགས་ཡོང་པ། ངས་རང་ལབ་ཡིན་པོ། རང་མཐོང་འདོད་མི་འདུག་སྐད་ཆུང་ཅིག་ལ། མོ་ཊ་དེ་གའི་གོ་རེད། ཡ། རང་ག་པར་འགྲོ་ག་ག་པར་འགྲོ་རེད། སྨན་བཅོས་ཁང་ནང་འགྲོ་མཁན་ཡིན། མ་འགྲོ་ད་ཆེ། ང་མེད་ད། ཝེ། ཨོ་དེ། ཞའོ་ཧུང་། རང་དེ་རིང་ལངས་ཡག་ཏོག་ཙམ་ཕྱི་དྲགས་ཤག་མདང་དགོང་གཉིད་ཡག་པོ་ཁུག་མ་བྱུང་ངས། བྲེལ་བ་ག་ཚོད་ཡོད་ནའི་ལྟོ་ཟ་དགོས་རེད་པ། ཉིན་དཀར་ནད་པ་མང་པོ་ལྟ་དགོས་དུས་ལྟོ་མ་ཟས་པ་ཡིན་ན་ཨར་ཏིང་མ་རེད་ད། རང་སུ་ཡིན་པ། ང་ཇུས་གཏོགས་བྱེད་ཀྱི་འདུག་གས། རེད། ང་དངོས་གནས་ལས་ཀ་མ་སྐྱིད་པའི་སྒང་ལ་ཆག་སྒོ་ལངས་མཁན་མི་ཐ་ཤལ་དེ་འདྲ་ཡིན། ང་ཐུག་པ་དེ་རང་རླུང་རྟ་ཆག་པ་རེད། ངས་རང་ལ་དབང་ཡོད་བཤད་པ་དེ་མ་འགྲིག་པ་ཞིག་རེད། ཡིན་ནའི་ང་སྨན་དཔྱད་གོང་འཕེལ་དང་ཉེས་དཔང་དགེ་སྒྲུབ་བྱེད་ཡག་གི་གོ་སྐབས་སྤྲད་དགོས་རེད་པ། ཁྱིམ་ཚང་འདིའི་ནང་ལ་གཙོས་རྒྱལ་དང་སྤོ་ང་མཉམ་དུ་ལོ་བཅུ་ཕྲག་ཁ་ཤས་བསྡད་པ་རེད། ད་ཁོ་གཉིས་མཉམ་དུ་སྐྱིད་པོ་ཁྱོན་ནས་མི་འདུག་པཱ་ལགས་ཀྱིས་ང་ཕྱི་ལ་བཏང་གི་མི་འདུག་རང་འཚོལ་ག་མ་ཡོང་ན་སུ་འཚོལ་ག་འགྲོ་གི་རེད། རང་གིས་ང་སྙིང་རྗེ་ཏོག་ཙམ་བྱེད་དང་། ང་སྲས་སྐུ་ཞབས་ཡིན་པའི་ཁུལ་རེད། དོན་དངོས་ཐོག་མའི་ཚང་ལ་བསྡད་ཡག་དེ་སྲོག་ཐོག་བཏང་ཡག་གི་བཙོན་པ་ནང་བཞིན་རེད་ཤག་ངའི་མདུན་ལ་མཁས་པ་སྙན་པ་བཤད་མི་དགོས། ཐ་ན་ང་མགོ་སྐོར་ཐེབས་མ་རེད། སྨན་པ་སྙིང་རྗེ་དགོས་རེད། རང་སྨན་པ་ཡག་པོ་ཅིག་དང་བྱང་ཆུབ་སེམས་དགོས་རེད། ང་ཐབས་སྡུག་འདི་འདྲས་ཆགས་ནས། རང་གིས་ང་སྙིང་རྗེ་མི་འདུག་གས། སྲས་སྐུ་ཞབས་དང་ལྕམ་ཆུང་སྐུ་ཞབས་ཞལ་ལག་བསྒྲིགས་ཚར་སོང་། ཡར་མཆོད་ཁང་ཐད་ན། ཝེ་ཝེ་ཝེ། མོ་ཊ་དེ་གའི་དུས་ལ་རང་གིས་ང་ཉམས་མ་བདེ་འདྲ་མ་བཟོས་དང་ཡོང་འདུག་གས། ངས་སྐད་རྒྱབ་མེད་ད། སུས་སྐད་རྒྱབ་བཞག་ཟེར་འདུག་རང་བློ་རྒྱལ་གར་འདུག་ང་མིག་པ་བདེ་པོ་མི་འདུག་དེ་རིང་རང་སྒྲིག་ཁྲིམས་ཨོ་འདུག་ཟེར་གྱི་ཡོད། གད་མོ་བགད་སོང་། ད་ངས་རང་གཞི་ནས་གད་མོ་བགད་བཟོ་ཐུབ་སོང་། ཏེའོ། ཞའོ་ཧུང་། རང་གི་འབྲས་ཐུང་མགོ་སྐོར་བཏང་དོན་དག་དེ་ང་རང་སྡུག་དྲགས་སོང་། ཡིན་ནའི་ཐབས་ཤེས་དེ་མ་བཏང་པ་ཡིན་ན་ང་མུ་ཐང་ཐུག་ཡ་ཡོད་མ་རེད། ཐབས་ཤེས་གཞན་དག་རྙེད་མི་འདུག་མེ་ཤན་ཙུ། གནས་ཚུལ་འདི་སྐོར་རྗེས་མ་བཤད་ཡ་མེད་ད། ཡོ། ངའི་མདུན་ལ་མུ་ཐང་སྐོར་ཡ་བཤད་ཡ་མེད་ད། ཡོང་ང་། ཁ་ལག་བཟོ། ཨོ། ང་མུ་ཐང་སྐོར་མ་ཤོད། འདི་ག་སུ་རེད། འདི་གསལ་པོ་རེད། རང་ལ་དགའ་པོ་ཡོད་རེད། བུ་མོ་ཚང་མ་དེ་འདྲས་རེད་ད། སོ་སོས་དགའ་སའི་མི་དེ་བུ་མོ་གཞན་དག་ལ་དགའ་པོ་བྱས་ན་མོ་རང་སྐྱིད་པོ་ཡོད་པ་རེད། རང་གིས་ཟེར་ན། མོ་རང་གིས་ང་དགའ་པོ་ཡོད་རེད་ཟེར། ཡིན་དགོས་བྱུང་། རེད། ཡ། རང་གིས་ཧ་གོ་འདུག་གས། ཨོ། ཕལ་ཆེར་ཡིན་གྱི་རེད། ག་རེ་ཟེར་དགོས་རེད། མ་རྒྱུག་འགྲོ་དོ། ཨོ། གཙང་མའི་ཡོན་ཏན་ལྡན་ཤག་ཡིན་ནའི་ཏོག་ཙམ་རླུང་ལངས་དྲགས་ཀྱི། ང་སྲས་སྐུ་ཞབས་གཅིག་གིས་ག་རེ་ཡིན་ཟེར་མོ་རང་འོག་ལ་དཔའ་ཞུམ་པ་རེད། ཡོང་མ་རེད། བུ་མོ་སར་རྐྱང་ལ་བཏང་རྒྱུ་ཡོད་མ་རེད། སང་ཉིན་འགྲོ་མེད། པཱ་ལགས། ང་ཁྱེད་རང་བུའི་མནའ་མ་ཡིན། ངས་གང་མགྱོགས་མ་ཚང་ལ་རྒྱུན་འཛིན་བྱེད་མཁན་བུ་རྒྱགས་པ་ཞིག་སྐྱེས་ཐུབ་བྱེད་ཆོག་འགྲིག་ཤག་ད་རང་ཤེད་ཁྱེར་ཁྱེར་འགྲོ་འདུག་ཨ། དེ་རིང་གི་ཏུང་ཕའོ་ཉ་བྲིས་འདི་ཞིམ་པོ་ཞིག་འདུག་བྲོ་བ་ཞིག་ལྟོས་དང་། ཡ། ཞོགས་ཀས་ཡར་ལངས་མ་ཐག་ཤ་ཟ་ཡོད་རེད། དམག་སྤྱི་ལགས་ཐུག་པ་འདི་ཚེ་སྔོན་བསགས་པའི་བསོད་ནམས་རང་རེད། སྐུ་ཞབས། ང་གཟུགས་ཁོག་མ་རེད་པ། མ་རེད། མ་རེད། ལྕམ་སྐུ་ཞབས་ཚ་དྲོད་ཆེན་པོ་འདུག་ང་ནི་ཞེ་པོ་ཞིག་འདུག་སེ་ད་ངས་ཁྱེད་རང་ལ་གསོལ་སྨན་ཞིག་བྲིས་གོ། འདི་མཆོད་གནང་དང་། ཙི། ཚ་དྲོད་རྒྱས་པ་སྨན་བྲིས་ཡག་ག་རེ་ཡོད་རེད། མ་རེད། མ་རེད། ཁྱེད་རང་གི་སྐུ་ལུས་རིན་ཆེན་སོང་ཙང་གཅེས་སྐྱོང་གནང་དགོས་རེད། ཨ་ལས། ཡར་ཕེབས། དམག་སྤྱི་ལགས། དམག་སྤྱི་ལགས། བཀྲ་ཤིས་བདེ་ལེགས། ཨོ། ག་འདྲ་འདུག་ཁོང་ལ་ཨ་ཝ་འཁོར་ཤག་ཨ་ཙི། རྩ་ཤུགས་ལ་བལྟས་ན་ཕལ་ཆེར་བུ་རེད་ཤག་དངོས་གནས། དངོས་གནས། དངོས་གནས་རང་ཡིན། ཨོ། ལྕམ་སྐུ་ཞབས་ལ་ག་འདྲས་སེ་ལབ་པ། ངས་ཁོང་ལ་ཚ་དྲོད་ཆེན་པོ་འདུག་ཞུས་བྱས་སྨན་ཤོག་ཞིག་བྲིས་པ་ཡིན། ཨོ། ད་ལྟ་སྨན་ཟས་ན་ཡོང་གི་རེད་པས། རང་གིས་སྨན་ག་བྲིས་པ། ངས་བྲིས་པའི་སྨན་ཤོག་དེ་ངའི་ཕྱག་བདེ་སྲུང་གི་སྨན་ཤོག་ཡིན། ལྕམ་སྐུ་ཞབས་ཀྱིས་མཆོད་ན་འཚམ་ཤོས་རེད་ད་ལགས། ངའི་ཆུང་འདྲིས་བྱམས་པ། ང་ནི་མ་རུང་ཁོའི་བདེ་སྐྱིད་ཁོབ་རེད་བསམ། ཞེ་པོ་ཅིག་ཞེད་བྱུང་། སྟབས་ཡག་ནི་རེད་མི་འདུག་ཨེམ་ཆིས་ང་ཚ་དྲོད་རྒྱས་ཤག་སྨན་ཤོག་བྲིས་རྗེས་སྨན་སྤྲད་བྱུང་། སྨན་འདི་ཁ་ཏིག་ཞེ་པོ་ཞིག་འདུག་ཐུགས་ཉིད་ཁྱོན་ནས་འཁྲུག་མི་འདུག་ཚ་དྲོད་རྒྱས་ཤག་ཚ་དྲོད་མ་རྒྱས་པ་སྲིད་ཀྱི་རེད་པས། ང་ཉིན་ལྟར་རང་གིས་གསོ་ཡག་སྒུག་བསྡད་ཡོད། རང་གིས་ང་ཐག་རིང་ས་སར་ཁྲིད་ན་བསམ་གི། ངས་རང་ལ་བཤད་ཡག་ཅིག་ཡོད། ང་དགོང་མོ་གསུམ་བསྟུད་མར་རང་གིས་ང་ཧྲང་ཧའེ་ལ་ཁྲིད་པའི་གཉིད་ལམ་བཏང་བྱུང་། ཕ་གིར་སྐྱིད་པ་ལ། ཕ་གིའི་དགོང་མོ་ཉི་མའི་གུང་ནང་བཞིན་ཐང་དཀར་པོ་ཞེ་དྲག་འདུག་དེས་མ་ཚད་ཕ་གིའི་བུ་དང་བུ་མོ་ཚང་མས་དུག་ལོག་སྙིང་རྗེ་མོ་དེ་འདྲ་གོན་ཤག་ད་དུང་ངའི་གཉིད་ལམ་ནང་ལ་རང་གིས་ང་དུག་ལོག་སྙིང་རྗེ་མོ་དེ་འདྲ་ཉོས། ཚོས་གཞི་འདྲ་མིན་སྣ་ཚོགས་འདུག་ཚེས་པ་6། ཟླ་བ་རྗེས་མའི་ཚེས་པ་6་ག་དུས་སླེབས་ཀྱི་རེད། དམག་སྤྱི་ལགས། ང་དེ་འདྲའི་ལོག་ཕེབས་པས། མོ་ཏཱ། ལོ། རང་ལ་དོན་དག་བཤད་ཡོད། ཕིང་ཏུང་གྲོང་སྡེའི་ཅིང་ཚང་གྲོང་ལ་ཅིང་ལའོ་ཅན་ཟེར་མཁན་ཞིག་འདུག་རང་གིས་ངོ་ཤེས་ཀྱི་ཡོད་པས། ཧོ་པ་ཝང་གིས་ཚད་བཀག་ཕྱིན་རྗེས་རྙེད་ཤག་ངས་ད་ཡང་བསྐྱར་དང་ས་ཞིང་མུའུ་30་སྤྲད་པ་ཡིན། ཅིང་ལའོ་ཧན་ལ་བུ་གཉིས་འདུག་གཅིག་གི་མིང་ལ་ཅིང་ཏཱ་ཧན་དང་གཅིག་གི་མིང་ལ་ཅིང་ཨར་ཧན་ཟེར་གི། སྤུ་གུ་དེ་གཉིས་མིང་ཡག་པོ་བཏགས་མི་འདུག་སྟེ་སྤྱང་པོ་ཞེ་དྲག་འདུག་ག་ཧོ་པ་ཝང་གིས་ཁོ་གཉིས་ཕིང་ཏུང་གྲོང་ཁྱེར་གྱི་ཁོངས་ལ་བཞག་རྗེས་གླ་ཆ་ལེན་ཡག་ཡོད་བཟོས་ཤག་ཁ་མ་གྲགས་ག་རེ། ཧོ་པ་ཝང་གིས་ནོར་བ་རེད་པས་ཨ། ཟ་འདྲེ་དེ་ཡིན་ན་ལས་ཀ་ཧ་རུ་ཧུར་ཡང་བྱེད། ངས་ཁོ་བསད་ཤག་མ་ན། ད་ག་རེད། ཅིང་ལའོ་ཅན་ཟེར་ངའི་པ་ཕ་རེད། རང་གིས་ང་པ་ཕ་ཤི་བ་རེད་ཟེར་ལབ་མ་རེད་པས་ཨ། ཤི་བསྡད་ན་དགའ་གི་རེད། རང་གི་ཅོ་ཅོ་དང་འོ་མ་གསོ་ཡག་ཆེད་དུ་རང་བཙོངས་པ་རེད་པ། ཕུ། དངོས་གནས་བུ་གསོ་ཡག་ཆེད་དུ་བུ་མོ་བཙོངས་པ་ཡིན་ན་ང་སེམས་ཅན་གང་མེད། ཡིན་ནའི་ཁོས་བུ་མོ་བཙོང་ཡག་དེ་ཉེས་རྡུང་འཐེན་ཡག་ཆེད་དུ་རེད། ད་འོ་ན་སྡུག་ཤི་རྒྱབ་རྒྱུ་མ་རེད་པས། དམག་སྤྱི་ལགས་ཀྱིས་ དངུལ་གནང་ཡག་དེ་ངའི་ཆེད་དུ་རེད། ཆོ་ཡོད་མ་རེད། ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་སྲས་སྐུ་ཞབས། ཁྱེད་རང་དྲག་རྩལ་མཁས་པ་ལ། རེད་པས། ཕངས་ཅིག་ལ། པཱ་ལགས་ཀྱིས་ང་ཆུང་དུས་ནས་འཐུས་ཤོར་བཏང་སོང་། སྔ་ས་ནས་དགེ་རྒན་ཆེན་མོ་ཞིག་བསྟེན་ཡོད་ན། ཡུལ་ཁམས་འགྲིམས་བྱས་སྐད་གྲགས་ཆོད་ཡོད་རེད། འོ་རེད། ཁྱེད་རང་ཚོ་འདུག་སྟེ་དཀའ་ལས་ཁག་མི་འདུག་གས། ཉེན་ཁ་ཉེན་ཅིག་ལ་ཡོང་བྱས། ང་ཚོའི་ཐབས་ཤེས་མི་འདུག་ཕྱག་མཛོད་ཧྥང་ལགས་དང་སྐུ་ངོས་ཀྱིས་བཀའ་མངགས་གནང་བ་རེད། ཕྱག་མཛོད་ཧྥང་ལགས་ཀྱིས་འཁྲུངས་སུ་མ་བསྐྱོད་གོང་ལ་གོམ་པ་གང་འགྲོ་མི་འོས་གསུངས་ཀྱིས། རེད། ཁ་བྲལ་ཡག་ཡོད་མ་རེད། གཞན་ཚོ་གཉིས་ཀ་ག་འདྲ་འདུག་སྣང་དག་མི་འདུག་གཡོག་མོ་ཞིག་སྲས་སྐུ་ཞབས་དང་ཇག་ཆགས་པ་ཡིན། སྐུ་ངོས། ཁྱེད་རང་གི་ཐབས་ཤེས་འདི་ཡག་པོ་ཞེ་དྲག་འདུག་སྲས་སྐུ་ཞབས་ཐུགས་སེམས་བཟང་དྲགས་ཙང་གཡོག་མོ་ཁག་པོ་བཟོ་ཡོང་དགོངས་བྱས་ཕྱི་ལ་འཐེན་མི་འདུག་སྐུ་ངོས། སྲོག་ཁྲིམས་གཅོད་ས་ནས་སླེབས་འགྲོ་དགོས་དུས་ངའི་བསམ་པར་སྲས་སྐུ་ཞབས་ཀྱིས་ཞལ་རྫུན་གནང་བ་རེད་བསམ་བྱུང་། ད་ལྟ་ལྟ་དུས་དངོས་གནས་རེད་ཤག་སྲས་སྐུ་ཞབས་ཀྱིས་ཉིན་ལྟར་ལྕམ་ཆུང་སྐུ་ཞབས་གཟིགས་གར་ཐད་བྱས་ད་དུང་མཉམ་དུ་ཐེ་བི་སྐྱོན་གྱིས། ཞོགས་ཀས་ཞལ་ལག་ལས་མཉམ་དུ་མཆོད་ཡིན། སྲས་སྐུ་ཞབས་ཞོགས་ཉལ་སྐྱོན་གྱི་ཡོད་རེད། ག་དུས་ཡིན་ནའི་ཉིན་གུང་བར་དུ་གཟིམ་བྱས་བཞེངས་ཀྱི་མ་རེད། ད་ལྟ་ལྕམ་ཆུང་སྐུ་ཞབས་ཀྱི་ཆེད་དུ་སྔ་པོ་ནས་བཞེངས་ཀྱིས། ད་དུང་། ག་རེ་འདུག་སྐབས་རེ། དགོང་དག་ལས་སྲས་སྐུ་ཞབས་ཀྱིས་ལྕམ་ཆུང་སྐུ་ཞབས་གཟིགས་གར་ཐད་ཀྱི་ས། གཡོག་མོ་བཞི་པོ་འདི་གས་ཀྱི་སྣང་བ་ཞེ་དྲག་བྱུང་ཤག་ཚང་མ་ཧ་གོ་གི། ངས་བལྟས་ན་རྒྱུན་རིང་པོ་མ་ཕྱིན་པར་ང་ཚོའི་མེའི་ཚང་ལ་གཏམ་བཟང་ཡོང་གི་རེད། སྐུ་ངོས། མགྱོགས་པོ་ཚ་བོ་ཉར་ཡས་ཡོང་གི་རེད། ངས་གཡོག་མོ་ཚོ་ཞོགས་ཟས་ལེན་གར་བཏང་བ་ཡིན། རང་གིས་ང་ངན་པ་འདི་འདྲ་བྱས་ཙང་དང་པོ་བྱས་ན་ང་ཡོང་རྩིས་མེད། ཡིན་ནའི་ངས་རྩེད་མོ་རྩེ་ཡག་གསར་པ་ཞིག་དྲན་བྱུང་། འདི་ཤེས་ཀྱི་པས། འདི་དེ་བས་བུ་མོའི་རྩེད་མོ་རྩེ་ཡག་རེད། ཡང་རང་གིས་ཤེས་ཀྱི་ཡོད་པས། རྩེད་མོ་རྩེ་ཡག་ཡིན་པས་ཞུ་གོ། སྲས་སྐུ་ཞབས་ངས་མ་ཤེས་པ་ཡོད་མ་རེད། འོ་རེད། ད་རྩེ་ཐུབ། ཡ། ཡིན་ད། ངས་རང་ལ་སྐྱེལ་ཡིན། པཱ་ལགས། ཟླ་བ་གཅིག་གི་རིན་མེད་སྨན་བཅོས་ཚར་སོང་། ཧ་གོ་བྱུང་། ཉིན་ལྟར་ཕ་གིར་བསྡད་ཙང་ཧ་མ་གོ་བ་ཡོད་རེད་པས། ཁྱེད་རང་གིས་ཟླ་བ་གཅིག་ང་ཡར་གནང་མ་བྱུང་། ཡ་མ་བྱེད་མེད། བྱེད་ནུས་ཡ་མི་འདུག་རང་མགྱོགས་པོ་མེའི་ཚང་གི་ལྕམ་ཆུང་སྐུ་ཞབས་བྱེད་མཁན་རེད། སྐུ་ངོ་གིས་མཐོང་དེ་འདྲས་གནང་གི། ཉིན་ལྟར་རང་མཉམ་པོ་སྨན་བཅོས་གནང་། པ་ཕ་སུ་སྐྱོ་ངས་དེ་ལག་རི་ཀ་ཅིག་གར་ཆོག་རེད། ད་ངས་བསམ་བློ་བཏང་ཚར། རང་ཆང་ས་བརྒྱབ་ཚར་སོང་ན་ང་འགྲོ་གི་ཡིན། པཱ་ལགས། བུ་མོ་དེ་བཞག་རྗེས་ཁྱེད་རང་ག་པར་ཐད་ག་རང་གིས་ང་པ་ཕ་ཞིག་དང་བརྩི་གི་ཡོད་པས། ངས་ཞོ་དེ་འདྲས་དེ་ནས་རང་གི་བྲོ་བརྡུང་ཡག་པོ་དེ་རྦད་དེ་བཅག་པ་ཕའི་སྙིང་བག་ཆགས་ཐིག་འགྲོ་བྱས་སོང་། རྗེས་མ་མེའི་ཚང་སླེབས་སོང་ན་རྒྱུ་དང་སྙན་གྲགས་ཡོད་རེད། རང་ལ་པ་ཕ་ང་དགོས་ཡ་ཡོད་མ་རེད། ཨ་ཙི། དུས་ཚོད་རྒྱུན་རིང་དེ་འདྲས་ཕྱིན་ནས་པཱ་ལགས་ཁྱེད་རང་ད་དུང་དགོངས་པ་དག་མ་སོང་ངས་ལ། མ་གཞི་ནས་བུ་མོ་ཤེས་ཉན་མ་བཟོ་མཁན་ཁྱེད་རང་རེད་པ། ཨ་ཙི། ཁྱེད་རང་གིས་མཁྱེན་གྱི་རེད་པ། ང་ཆུང་དུས་ནས་གཤིས་ཀ་གྱོང་པོ་རེད། ཡིན་ནའི་ཁྱེད་རང་ངའི་པཱ་ལགས་རེད་པ། ངས་དགོངས་དག་ཞུས་ན་འགྲིག་གི་མ་རེད་པས། ཐེངས་གཅིག་ལས་ཟིན་མེད་ད། གལ་སྲིད་དགོངས་མ་དག་ན་ང་ཡང་ཐབས་ཤེས་མེད། པཱ་ལགས། དགོངས་པ་དག་ང་ཅི། པཱ་ལགས། ཨ་ཙི། ད་འགྲིག་སོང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 ་བྱས། པཱ་ལགས། ངས་ཧ་གོ་ཡོད། ཁྱེད་རང་གིས་ང་གཅིག་པོ་བཞག་ཕོད་མ་རེད། མ་གཞི་ནས། གཉེར་ནོར་ཉན་ཁྱེད་རང་རེད་པ། ང་ཟེར་ཟེར་བྱས་བསྡད་འདོད་མི་འདུག་ཨ། ཡ། ཡ། ཨ་ཙི། ཡང་སྐུ་རླུང་བཞེངས་སོང་། ཁྱེད་རང་ངའི་པཱ་ལགས་སོང་ཙང་འཁྱེར་རྒྱུ་རེད། རྗེས་མ་ནས་བཀའ་འདྲི་ཞུས་མ་ཡོང་། པཱ་ལགས། ཏོག་ཙམ་ནས་ཁོ་ཚོ་ཁ་ལག་སྐྱེལ་ག་ཤོག་ལབ་པོ། ང་རང་གཉིས་མཉམ་དུ་ཞལ་ལག་མཆོད་དོ། ཧ། ཡོང་ང་། རྦད་དེ་ཡ་མ་བྱས་པ་དེ་གོ་བསམ་བྱུང་། ང་ཝང་ཧྥུ་ལ་བུ་མོ་རང་མ་གཏོགས་མེད་ཙང་ཐབས་ཤེས་མི་འདུག་ལྕམ་ཆུང་སྐུ་ཞབས་ཕེབས་པས། ལོག་ཡོང་པས། རང་ཡོང་ནས་སྔ་ས་མ་ལབ་བྱས། ང་ཁ་ལག་པཱ་ལགས་མཉམ་དུ་བཟས་པ་ཡིན། ང་རང་ཚོར་ཁ་ལག་ཟ་ག་ཡོང་མེད། ལམ་ཁ་གཡར་ག་ཡོང་པ་ཡིན། ལམ་ཁ་གཡར་ག་ག་རེ་ལམ་ཁ། ངས་གཞི་ནས་དྲན་གསོས་སོང་། རང་སྒེའུ་ཁུང་དེ་ནས་མཆོངས་བྱས་གྱང་མཆོངས་པ་ཡིན་ན། མེ་ཏོག་ལྡུམ་རའི་ནང་སླེབས་རེད། མེ་ཏོག་ལྡུམ་རའི་ནང་སླེབས་ཡིན་ན་ང་ཕྱིར་ཐོན་ཐུབ་རེད། སྔོན་ལ་དྲན་མ་བྱུང་། ཡ་ཡ་ཡ། རང་འབོད་ཉན་པས། འབོད་ཉན་མེད། གནངས་ཉིན་ཀ་ང་རང་གཉིས་རྟེན་འབྲེལ་ཆོག་རེད། ང་ག་པར་འབོད་དགོས་རེད། བྱས་ན་ག་པར་འགྲོ་ཉན་པ། རང་ཡང་བྱུང་མ་རེད། བྱུང་ན་དོ་དགོང་མཚན་ལ། ཞུ་མར་མ་བསད་རོགས་བྱེད། ཞུ་མར་མ་བསད་པ་ཡིན་ན། རྨོ་ཐོ་དེ་གའི་བསམ་པ་ང་རང་གཉིས་སྐད་ཆ་བཤད་བྱས་བསྡད་ཤག་བསམ་གྱི་རེད། བྱས་ན། མ་གཞི་ཞུ་མར་བསད་ནའི་གལ་མི་འདུག་ང་རང་གཉིས་ཉལ་བ་རེད་བསམ་གྱི་རེད། ངས་ཁོང་ཚོ་ང་རང་གཉིས་གྲོང་ཁྱེར་ནང་བསྡད་དུས་ནས་སྐོར་ལ་དགའ་པོ་ཞིག་ཡོད། བཟའ་ཚང་ཡིན་ཟེར་ལབ་ཡིན། ཞུ་མར་བསད་བྱས་ཉལ་བ་ཡིན་ནའི་ཁོང་ཚོས་ཡ་མཚན་སྐྱེ་གི་མ་རེད། རང་འདུག་ག་ལ། སོ་སོ་ཕྱིར་འཁྱམ་པ་བྱེད། ང་མིང་ཆད་ཉན་པོ་བཟོས། དེ་ག་རེ་ཡོད་རེད། ངས་རང་གི་སྲོག་བསྐྱབས་རེད། རང་གིས་ང་དྲིན་ལན་འཇལ་ཡོང་མ་རེད་པས་ཨ། བློ་བདེ་པོ་བྱེད། ནམ་མ་ལངས་གོང་ལ་ངས་ལོག་ཡོང་གོ། ཨ་ཙི། ཡ། མེ་ཆེན་ཚོ། ཨ་ཙི། ཝང་ཞའོ་ཧུང་། རང་གསར་བརྗེའི་འཐབ་འཛིང་པ་རེད། གྲ་སྒྲིག་བཏང་ཡོད་རེད། མེ་ཞན་ཙུའུ་དང་ཆང་ས་བརྒྱབ་རྗེས་མེ་ཚང་གི་ལྕམ་ཆུང་སྐུ་ཞབས་ཆགས་ཏེ་ལས་འགན་རེད། ངོ་ཚ་རྒྱུ་མེད་པའི་སྲས་སྐུ་ཞབས་དེ་འདྲས་ལ་བརྩེ་དུང་བཅངས་ཆོག་མ་ཡོང་། ཁྱོན་ནས་བཅངས་ཆོག་མ་ཡོང་། ཞན་ཙུའུ། མགྱོགས་པོ་ལོག་ཤོག་ཨ། ང་སེམས་ཁྲལ་བྱེད་མ་བཅུག་ཨ། ཨང་གོ། ཁ་མང་ལ། ཕ་ཡུ། རྒྱུགས། ཆུ་རྒྱག་ཅིག་པེ་ལགས། གོང་མས་བཙུན་མོ་བཞེས་པ་ནང་བཞིན་རེད་ཤག་ང་ནང་མར་ཡོང་དུས་གྲོང་གསེབ་བཅུག་ཨ་ཡོད། ལྕམ་ཆུང་སྐུ་ཞབས། སྲས་སྐུ་ཞབས་ད་རེས་མནའ་མ་རག་སོང་བ་རེད་ད། ཁྱེད་རང་འདིར་ཕེབས་དུས་སྐུ་ངོས་ཀྱིས་ཆུང་མ་ཞིག་བཞེས་པ་རེད། ཨ་ཧྥང་། རང་སྐད་ཆ་མ་བཤད་ཤི་རོགས་བྱེད་འདུག་ཨེ། ཨ་ཅག་ལགས། ཁྱེད་རང་མནའ་མ་ཕེབས་དུས། གྲོང་གསེབ་ག་ཚོད་འགྲིག་པ་རེད། ཁྱེད་རང་ལྕམ་ལེའུ་ལགས་དང་བསྡུར་ཡས་ཡོད་མ་རེད། ལྕམ་ལེའུ་ལགས་མེ་ཚང་ལ་མནའ་མ་ཕེབས་དུས་གཡུས་ཕི་ཡོངས་ལ་སྐད་གྲགས་བཞག་པ་རེད། མནའ་མའི་ཀ་ལ་བླུགས་པའི་ཐད་ཀར་ཁྲོམ་གཞུང་ཁེངས་པ་རེད། ལྕམ་ཆུང་སྐུ་ཞབས་ངས་བཤད་ཡས་ནོར་མ་སོང་ཨ། ཨ་ཙི། ད་རེད། ཐུ་བོ་འདི་ང་རེད། ང་སྐྱོ་སྒང་ལ་ཆུང་མ་རེད། ཡིན་ནའི་ངས་མེ་ཚང་དངུལ་འདྲ་མར་གཏོར་མེད་ད། ཝང་ཞའོ་ཧུང་ནང་བཞིན་ཆུའི་ཆོ་མེད་འདི་འདྲ་ཐོན་རྗེས་རིན་མེད་སྨན་བཅོས་བྱས། ངས་ཧ་གོ་མ་རེད་བསམ་བྱུང་བས། ཟླ་བ་གཅིག་ནང་ཉིན་ལྟར་མི་སྐྱོ་རིགས་བརྒྱ་ཕྲག་ལ་སྨན་བཅོས་བྱས། ང་ཚོ་མེ་ཚང་གི་དངུལ་ལྡབ་ལྡབ་བཏང་བ་རེད། ཨ་ཅག་ལགས། ངས་མེ་ཚང་ཆེད་དུ་བསམ་བློ་གཏོང་གི་ཡོད། ཆམ་ལགས་ཀྱིས་དེ་འདྲ་ཞིག་ནང་སླེབས་པ་ཡིན་ན། རྔམ་བརྗིད་མ་གཏོགས་མེ་ཚང་གཙང་མ་གཙང་རྐྱང་བཟོ་གི་རེད་པ། གཅུང་མོ། རང་གིས་ཤེས་ཀྱི་མ་རེད། ཕྱི་ལུགས་སྨན་ཁང་ལ་རིན་མེད་སྨན་བཅོས་བྱས་པ་ནས་བཟུང་། སྨན་བཙོང་སའི་ཚོང་ཁང་ལ་ཚོང་ཡར་ཞེ་དྲག་ཕྱིན་ཤག་ཕྱི་ལུགས་སྨན་ལ་འགྲོ་སོང་ཕྱིན་ནས། ཀྲུང་ལུགས་སྨན་བཙོང་ས་ནས་ཁེ་བཟང་བྱུང་ཤག་ཨ་ཅག་ལགས། ད་ཁྱེད་རང་གིས་ག་འདྲས་གསུང་གསུང་རེད། གང་ལྟར་ཁྱེད་རང་ལ་ཡོད་པ་དེ་མ་ཚད་རེད། ཧ་ཐོག་ན་བཏང་བཞག་རྒྱུ་རེད། ང་མགོ་སྐོར་བཏང་དགོས་ཡ་ག་རེ་རེད་ལ། རྟེན་འབྲེལ་གྱི་དུས་ཚོད་སླེབས་འགྲོ་ཡོད་རེད། ཁྱོད་ཚོ་རྒན་རབས་དེ་གས་རྩོད་པ་བརྒྱབ་བསྡད་ན་འདྲ་ཆགས་པོ་འདུག་གས། སྐུ་ངོས། ངས་བཤད་པ་ཚང་མ། རེད་རེད་རེད། ཨ་ཧྥོ། ཕྱག་མཛོད་ཆེན་མོ་རང་གིས། ཨོ། རྟེན་འབྲེལ་གསོལ་ཚིགས་བཀོད་སྒྲིག་ཡག་པོ་བྱུང་ཤག་སྲས་རྒན་པའི་གཉེན་སྒྲིག་འདི་མེ་ཚང་གི་དོན་ཆེན་རེད་ད། ང་ཚོས་སྐུ་མགྲོན་གདན་འདྲེན་ཞུས། གཡོག་པོ་ཚོ་ལས་ཀ་བསྐུལ་ལྟོ་མ་དེ་ནས་ག་འདྲས། འདི་འདྲས་བྱེད། རྟེན་འབྲེལ་ཉིན་ཀ་སྨན་ཁང་ངལ་གསོ་ཉི་མ་གཅིག་བཞག་བྱས། སྒོ་རའི་ནང་ལ་སྒྲོག་ཙེ་ཁ་ཤས་ཤིག་བསྒྲིགས། ལས་ཀ་བྱེད་མཁན་ཚང་མ་སྐྱིད་པོ་བྱས་ཤོག་སྐུ་མགྲོན་ཚོ་ལོག་ཐལ་སོང་ན། ཡང་བསྐྱར་སྒྲོག་ཙེ་10་བསྒྲིགས། ཨ་ཧྥོ། འདི་རང་གིས་བྱེད་ཤོག་ཨ། འོག་གི་གཡོག་པོ་དང་གཡོག་མོ་ཞྭ་དམ་དང་ཞབས་ཕྱི་ཚང་མ་སྐྱིད་པོ་བྱས་ཤོག་འོ་རེད་ཨ་ཧྥོ། ལས་མི་དང་གཡོག་པོ་ཚོ་མི་རེ་རེའི་རྔན་པ་ད་ཡང་གཅིག་གྲ་སྒྲིག་བྱས། གསོལ་ཚིགས་བཏང་དུས་སྲས་སྐུ་ཞབས་དང་ལྕམ་ཆུང་སྐུ་ཞབས་ངོ་མས་སྤྲད་བཅུག་སྐུ་ངོས་ཀྱིས་བཀའ་ཐག་ཞུས་ཆོག་ཧ། རྔན་པ་ད་ཡང་སྤྲད་ཡ། ང་ཡང་གོ་མྱོང་མེད་ད། ཨ་ཧྥོ། ལྕམ་ཆུང་ཆུང་ང་། ད་ཡང་20་སྤྲོད་ཨ། གཞན་ཡོད་དུས་ཡུན་ཅོ་ཅོ་དང་འཆམ་ཤོས་རེད། ཅོ་ཅོ་ཆང་ས་རྒྱབ་ཀྱི་ཡོད་ཙང་། རང་སྤུ་གུ་ཨ་མ་རེད། སྤུ་གུ་ཡག་དུག་ལོག་སྣ་ཁ་ཁ་ཤས་བཟོ་དགོས་རེད། ལེས། སྐུ་ངོས་ཀྱིས་གཞན་ཡུལ་ལ་དགོངས་པ་བཞེས་ཙང་། ངས་ལམ་སང་གཞན་ཡུལ་བཤད་ག་ཕྱིན་རྗེས། ཁྱེད་རང་ལ་ཐུགས་རྗེ་གནང་ཞུ་བཅུག་གི་ཡིན། ཨ་ལས། ད་དུང་དོན་དག་ཞེ་དྲག་འདུག་གས། སྐུ་ངོས། ད་དུང་དོན་དག་གལ་ཆེན་པོ་ཞིག་ཐག་ཆོད་མི་འདུག་དོན་དག་འདིའི་སྐོར་ལ་ངས་ཆེད་མངགས་ཨ་ཁུ་ལགས་གཉིས་ལ་བཀའ་འདྲི་ཞུས་པ་ཡིན། བྱས་ནའི་ཐག་ཆོད་མ་སོང་། ད་སྐུ་ངོས་ལ་ཞུ་རྒྱུ་རེད་ཤག་ཐག་ཆོད་ཁག་པོ་ག་རེ་རེད། སྐུ་ངོས། མནའ་མ་བསུ་དུས་མནའ་མ་མགྱོགས་བྱམས་ནང་ལ་ཡོང་དགོས་རེད། ཡིན་ནའི་ལྕམ་ཆུང་སྐུ་ཞབས་ད་ལྟ་མེ་ཚང་ལ་བཞུགས་ཡོད་རེད། མནའ་མའི་པཱ་ལགས་ལས་མེ་ཚང་ལ་བཞུགས་ཡོད་རེད། མནའ་མའི་མགྱོགས་བྱམས་མེ་ཚང་ལ་མར་བཀྱག་ཕྱིན། ཡང་ཚུར་བཀྱག་ཡོང་ན་ཡོང་གི་རེད་པས་ལགས། ལུགས་སྲོལ་དེ་འདྲས་ཡོད་མ་རེད། ཨ་ལས། མནའ་མའི་པ་ཕ་ཕ་ཡུལ་ག་ནས་རེད། ངས་དྲིས་པ་ཡིན། ཧྭ་དབྱིང་གྲོང་རྡལ། ཨོ། ཨ་ཧྥོ། རང་གིས་ཝང་ཧྥུ་སྐད་བཏང་ཤོག་ད། ང་གཉིས་གྲོས་བསྡུར་བྱེད་ཀྱི་ཡོད། ལེས། སྐུ་ངོས། ངས་བལྟས་ན་གྲོས་བསྡུར་གནང་དགོས་མ་རེད། འདི་སྟབས་བདེ་པོ་ཞེ་དྲག་རེད། གནངས་ཉིན་ཀ་རྟེན་འབྲེལ་ཉིན་མོ་ཡིན་ན་སང་ཉིན་དེ་པ་ཕ་དང་བུ་མོ་ཤན་ཡང་མགྲོན་ཁང་ལ་ཉི་མ་གཅིག་བསྡད་རུ་བཅུག་གནངས་ཉིན་ཀ་སྔ་པོ་ནས་མགྱོགས་བྱམས་ཤན་ཡང་མགྲོན་ཁང་ནས་ཐོན་རྗེས་ང་ཚོ་མེ་ཚང་ལ་ཡོང་ན་དག་གི་མ་རེད་པས། དེ་དོན་ཆེན་རེད། དེ་ལས་བུ་མོ་པཱ་ལགས་ཀྱི་བསམ་ཚུལ་ཉན་ན། ཝང་ཧྥུ། ཕྱི་པོ་དེ་འདྲ་རང་སྐད་བཏང་བྱས་དོན་དག་ཅིག་རང་དང་སྐད་ཆ་བཤད་ཡོད། སྡོད་དང་། ཚུར་ཡོང་དུས་ཕྱག་མཛོད་ལགས་ཀྱིས་གསུང་གིས། དགོངས་པ་དེ་འདྲས་བཞེས་པ་ཐུགས་རྗེ་གནང་། ཚང་མ་སྐུ་ངོ་གིས་ཐུགས་ཐག་བཅད་རོགས། ཝང་ཧྥུ། ཧྭ་ཡིན་གྲོང་སྡེ་ལ་རང་ལ་ད་དུང་སྤུན་མཆེད་ཡོད་རེད་པས། ད་ལྟ་སྤུན་མཆེད་ཡོད་མ་རེད། བྱས་ན་གྲོགས་པོ་རྙིང་པ། ཝང་ཧྥུ་བྱིས་པའི་དུས་ནས་ཡི་ཧེ་གྲོང་སྡེ་ནས་ཁ་བྲལ་ཙང་གྲོགས་པོ་རྙིང་པའི་གལ་མེད། ཨ་ལས། འདི་འདྲས་རེད། བུ་མོ་མནའ་མ་བཏང་དུས་ཨ་མའི་ནང་ནས་ཐོན་དགོས་རེད། ཡིན་ནའི་རྦད་དེ་མིའི་ཚང་ལ་བསྡད་ཀྱི་ཡོད་ཙང་། མགྱོགས་ཙམ་མིའི་ཚང་ནས་མར་ཐོན་ཡར་འཛུལ་ན་ཡོང་ཨ་ཡོད། རང་གི་ཕ་ཡུལ་ཧྭ་ཡིན་གྲོང་སྡེ་དང་ཡུས་ཕིང་ལ་ཐག་ཉེ་པོ་རེད། ཕར་ཚུར་ལེ་བར་20་ཡོད་མ་རེད། ཝང་ཧྥུ། འདུག་སེ་བྱེད། སང་ཉིན་མི་བཏང་བྱས་རང་དང་ལྕམ་ཆུང་སྐུ་ཞབས་ཧྭ་ཡིན་གྲོང་སྡེ་ལ་ཕར་སྐྱེལ། གནངས་ཉིན་ཀ་སྔ་པོ་ནས་ཧྭ་ཡིན་གྲོང་སྡེ་ནས་ཡུས་ཕིང་ལ་ཚུར་བསུས་ན། གལ་སྲིད་རྙོག་དྲ་ཚ་རོགས་བསམ་ན་དང་དོད་དེ་འདྲས་མ་བྱས་ནས་འགྲིག་གི་རེད། གལ་སྲིད་གཉེན་ཚན་གྱིས་གལ་མ་དགོངས་ན་ལོག་འཚོལ་དེ་འདྲས་མ་བྱས་ན་འགྲིག་གི་རེད། ཡུས་ཕིང་ནས་མགྲོན་ཁང་བཙལ་ན་ད་ག་རེད། དེ་འདྲས་བྱུང་ན་ཡག་ཤོས་ཡིན། དྲང་པོ་ཞུས་ན། མ་གཞི་ད་ལྟ་ང་སྤུན་མཆེད་ཟེར་མཁན་མེད། ཧྭ་ཡིན་གྲོང་སྡེ་ལ་ངོ་ཤེས་པ་རྙིང་པ་ཟེར་མཁན་མེད། ཡིན་ནའི་ཝང་ཚང་གི་མེས་པོའི་བང་སོ་ཡོད་རེད། ང་ཝང་ཧྥུ་ལ་སྤུ་གུ་བུ་མོ་གཅིག་མ་གཏོགས་མེད། སྐུ་ངོའི་བཀའ་དྲིན་གྱིས་སྲས་སྐུ་ཞབས་ཀྱི་མནའ་མར་འགྲོ་རྒྱུ་བྱུང་བ་རེད། གལ་སྲིད་བུ་མོ་ཧྭ་ཡིན་གྲོང་སྡེ་ནས་མགྱོགས་ཙམ་ལ་བསྡད་ཐུབ་པ་ཡིན་ན། ང་ཝང་ཧྥུ་ཡི་མེས་པོའི་གཟི་བརྗིད་རང་རེད། ཡོང་ང་། ཨ་ཧྥུ། བྱས་ན་འདུག་སེ་གཏན་འཁེལ་ཡིན་ད། ལགས་སེ། ངས་བཀོད་སྒྲིག་བྱས་ཆོག་ཡོང་གི་མ་རེད། རུས་ཧྥང་། སྐུ་ངོ། འདི་འདྲས་གནང་བ་ཡིན་ན་འཚམ་པོ་ཡོང་མ་རེད། འཚམ་པོ་མེད་པ་ག་རེ་འདུག་ཧྭ་ཡིན་གྲོང་སྡེ་ནས་ཡུས་ཕིང་བར་ལེ་བ་20་ཙམ་ཡོད་རེད། དཀའ་ལས་ཁག་རོགས་རེད། དཀའ་ལས། ཨ་ཧྥུ། འདུག་སེ་བྱེད། ལས་མི་ཚོ་གླ་ཆ་མང་ཙམ་སྤྲོད་ཨ། ལགས་སེ། ཞའོ་ཧུང་ང་གཉིས་ཕར་ལོག་ན་མགྲོན་ཁང་ལ་དགོང་མོ་གཅིག་བསྡད་དགོས་རེད། དེའི་འགྲོ་སོང་དེ་ང་རས་བཏང་ཆོག་ཨ་ཙི། ཝང་ཧྥུ་མ་གཞི་སྐྱོ་པོ་ཡིན་ནའི་བུ་མོ་བསྐུར་ཡག་གི་ཁ་ལག་ཏོག་ཙམ་གྲ་སྒྲིག་བྱས་ཡོད། མ་གཞི་གོང་ཆེན་པོ་མ་རེད། ཡིན་ནའི་སྣ་ཁ་མང་པོ་ཡོད། ང་ཚོས་མི་ཚང་གི་ཞབས་འདྲེན་ཁྱོན་ནས་ཞུ་གི་མ་རེད་ལ། ཧྭ་ཡིན་གྲོང་སྡེ་ནས་ཚུར་ཡོང་དུས་ཐེན་མེན་ལུང་མདོ་བརྒྱུད་དགོས་རེད། ཐེན་མེན་ལུང་མདོ་ཇག་པ་འགྲོ་འོང་བྱེད་ས་རེད། ང་ཚོ་མི་ཚང་མགྱོགས་ཙམ་འཕྲོག་བཅོམ་བྱེད་མྱོང་ཡོད་རེད་པ། རུས་ཧྥང་། འདི་བྱེད་བདེ་པོ་རེད། ཁ་སང་སྲོག་ཁྲིམས་གཅོད་ས། ངས་མ་རུང་། དཔང་པོ་གདན་འདྲེན་ཞུས་ཚར། སང་ཉིན་སྔ་པོ་ནས་ཁོ་འཚོལ་ག་ཕྱིན་བྱས་གནངས་ཉིན་ཀ་དམག་མི་མང་ཙམ་བཏང་བྱས་ང་རང་ཚོའི་མགྱོགས་ཙམ་ལ་སྲུང་སྐྱོབ་བྱེད་རོགས་ལབ་དགོས། ཁོ་གཞན་ཚོ་ཨུ་ཚུགས་བྱས་བུ་ཚབ་བྱེད་བཅུག་གི་མ་རེད་པས། ཕ་ཚབ་ཀྱིས་གོས་མ་བཅུག་ན་སྟོང་པ་རེད། རུས་ཧྥང་། ད་དུང་བློ་མ་བདེ་བ་ག་རེ་འདུག་གལ་མི་འདུག་གཉེན་ཚན་ལགས། ཨ་ལས་བཞུགས་དང་། ལྕམ་ཆུང་སྐུ་ཞབས། བཀའ་མངགས་གནང་ཡ་ག་རེ་ཡོད་ན། ཨ་ཧྥུ། ང་ཁོང་དང་ད་དུང་བཀའ་མོལ་ཏོག་ཙམ་ཞུ་གི་ཡོད། ལགས་སེ། ངས་ལྕམ་ཆུང་སྐུ་ཞབས་ལ་སང་ཉིན་ཧྭ་ཡིན་གྲོང་རྡལ་ལ་ཐད་ཡས་སྐོར་ཞུ་བ་ཕྱིན། རང་ཉལ་ལོ་ཤི། ལོངས། སྨྱོ་གི་འདུག་གས། མི་རང་ངོ་ཤེས་ཡིན་བསམ་གྱི་མི་འདུག་གས། ལིང་ཨར་མི་ཚེ་དེ་མནའ་མར་འགྲོ་ཡ་ཐེངས་ད་ག་རང་རེད། ཝང་ཚང་མི་རབས་གསུམ་བུ་གཅིག་རེད། ངའི་དུས་སླེབས་དུས་བུ་མོ་གཅིག་རང་རེད། མེས་པོའི་རྣམ་ཤེས་ཀྱིས་ང་གཟིགས་བྱས་བཞུགས་ཡོད་རེད་ད། ལིང་ཨར་ཧྭ་ཡིན་གྲོང་རྡལ་ལོག་བྱས་མགྱོགས་ཙམ་བསྡད་ན་ངའི་རུས་མིང་ཝང་ཡིན་པ་གོ་ཆོད་པ་རེད། ཡིན་ནའི། ཡིན་ནའི་ར། སེམས་ཁྲལ་བྱ་དགོས་མ་རེད། སྔོན་མ་ང་འདྲ་ཆགས་པོ་ཡོད་པའི་ཕོ་གསར་ཞིག་རེད། ད་ལྟ་མདོག་ཉེས་པ་དེ་འདྲས་བྱ་དུས་སུས་ངོ་ཤེས་མཁན་ཡོད་རེད། མ་གཞི་ནས་ངས་རུས་མ་གཏོགས་མིང་བསྒྱུར་ཚར་བ་རེད། ལྕམ་ཆུང་སྐུ་ཞབས། གཟིམ་འཇག་གནང་གོ། ང་ཝང་ཧྥུ་དགོངས་པ་ཞུ་གི་ཡིན། སྲས་སྐུ་ཞབས་ལགས་དོ། སྲས་སྐུ་ཞབས། བཞུགས་ཡོད་པས། མར་ཞིག་ཕེབས་དང་དོན་དག་ཞུ་ཡས་ཡོད། འོ་ཙི། ལྕམ་ཆུང་སྐུ་ཞབས། སྲས་སྐུ་ཞབས་མར་ཕེབས་མི་འདུག་གས། གཞན་ཚོ། སྲས་སྐུ་ཞབས་འདི་ཡིན་ན། གནངས་ཉིན་ཀ་རྟེན་འབྲེལ་རེད། དགོང་མོ་བཅས་སྒུག་ཐུབ་མེད་པ་འདྲ། ཝེ། ཁྱོད་ཚོ་ཨམ་ཅོག་ཡག་པོ་བྱས་ཉོན་ཨ། ཕྱི་ལ་གང་བྱུང་མང་བྱུང་བཤད་ན་ཁྱོད་ཚོའི་གླ་ཆ་བཅག་ཡིན་ད། ལགས། ལྕམ་ཆུང་སྐུ་ཞབས། ཁྱེད་རང་ཐུགས་བདེ་པོ་གནང་། གཡོག་མོ་འདི་གས་ངས་ཆེད་མངགས་སྲས་སྐུ་ཞབས་ལ་བདམས་པ་ཡིན། བློས་འགེལ་ཆོག་རེད་ད། འོ་རེད། དང་པོ་བྱས་ན་ང་སྲས་སྐུ་ཞབས་ལ་ལོག་ཕེབས་ཞུས་རྗེས། ལྕམ་ཆུང་སྐུ་ཞབས་ཁྱེད་རང་དང་བཀའ་མོལ་ཚིག་ཁ་ཤས་ཞུ་དགོས་བསམ་བྱུང་། ད་གཟིགས་དང་། ད་ད་ག་ཞུ་གི་ཡིན། སང་ཉིན་སྔ་པོ་ནས་འདི་ནས་ཐད་ཀར་གྲ་སྒྲིག་བྱས། ཁྱེད་རང་གི་པཱ་ལགས་དང་ཁྱེད་རང་གཉིས་སྔོན་ལ་ཧྭ་ཡིན་གྲོང་རྡལ་ལ་ཕར་གདན་འདྲེན་ཞུས། གནངས་ཉིན་ཀ་སྔ་པོ་ནས་ཁྱེད་རང་ཚུར་བསུ་རྒྱུ་གནང་། ཤེས་སོང་། བྱས་ན་ང་འགྲོ་གི་ཡིན་ད། ལགས་སོ། འོ་རེད། ད་དུང་། ལྕམ་ཆུང་སྐུ་ཞབས། ཁྱེད་རང་གིས་ཟླ་བ་གཅིག་རིན་མེད་སྨན་བཅོས་གནང་ཙང་མི་མང་པོས་ཁྱེད་རང་ངོ་ཤེས་ཡིན། ང་ཆང་སའི་གྲ་སྒྲིག་བྱེད་དགོས་ཡོད་ཙང་དེ་ཤག་ཁྲོམ་ལ་མང་པོ་འགྲོ་དགོས་བྱུང་། མི་མང་པོས་ང་མཐོང་དུས་ཁྱེད་རང་ལ་ཐུགས་རྗེ་ཆེ་ཞུ་རོགས་ཟེར་གྱིས། ལྕམ་ཆུང་སྐུ་ཞབས། ཁྱེད་རང་ཡོད་ཙང་ཡུས་ཕིང་ལ་ང་རང་ཚོའི་མེའི་ཚང་གི་སྙན་གྲགས་ཡང་མཐོ་རུ་ཕྱིན་འདུག་ཨ། རེད་པས་ལགས། 从哪里外边告诉？没得买的，说是米，那没钱主意。没得买的，那没钱主意。说是米。 喂，黑木教， ང་དེ་ཐེངས་ག་ཚོད་ཡོང་བ་རེད། ད་དུང་ང་དེ་བདམས་བྱས་ག་རེ་འབད་ཁུལ་རེད། དངོས་གནས་རང་རེད་འདུག་ག་ད་དུང་ཡོང་ནུས་ཀྱི་འདུག་གས། ང་ལག་ལུས་ཀྱི་མེ་མདའ་དེ་ཉི་མ་ཁ་ཤས་ཤིག་རྒྱབ་ཡག་རག་མ་བྱུང་། ཧ། ཧན་ལགས་ལེའོ་རང་སྨྱོ་གི་འདུག་ཡ། ང་ཚོ་སྤུན་གྲོགས་མ་རེད་པས། ད་དུང་ང་དེ་འདྲས་བྱས་བྱས། མགྱོགས་མེ་མདའ་ཕར་བསྡུས། སུ་རང་སྤུན་གྲོགས་རེད། རང་གིས་མ་རུང་ཕ་ཚབ་ངོས་འཛིན་བྱས། ཐེ་མེད་ལུང་དུ་དམག་གྲ་སྒྲིག་བྱས་པས་མ་ཟད་ང་ཚོ་སྤུན་གྲོགས་ཟིན་རྩིས་བྱེད་ཀྱི་ཡོད་རེད་པ། རང་གིས་ང་ཚོ་རྩ་མེད་བཟོ་རྩིས་བྱེད་ཀྱི་ཡོད་མ་རེད་པས་ཨ། ཤི་རྩིས་བྱེད། ཨོ། འོ་རེད། ཨོ། ཅོ་ཧེ་ལགས། དོན་དག་འདི། ངས་ད་བར་དུ་ཁྱེད་རང་ཞུ་ལོང་མ་བྱུང་། འདུག་སེ་ན། ངས་ཁྱེད་རང་གིས་ང་ཨ་རག་ཞིག་སྟེར་གནང་དང་། དེ་ནས་ང་ཚོ་ལྷོད་ལྷོད་བྱས་བཞུགས་བྱས་བཤད་ཆོག་རེད། ལྕམ་སྐུ་ཞབས། སང་ཞོགས་སྔ་པོ་ནས་ལྕམ་ཆུང་སྐུ་ཞབས་དང་ཁོང་གི་པཱ་ལགས་ཧྭ་དབྱིང་གྲོང་སྡེ་ནས་ཕར་ལོག་རྗེས་གནངས་ཉིན་ཀ་མགྱོགས་བྱང་ཕར་བསུ་ག་འགྲོ་མཁན་རེད་ཤག་ཧྭ་དབྱིང་གྲོང་སྡེ། ཧྭ་དབྱིང་གྲོང་སྡེ། རང་ཕྱིན་བྱས་སྲས་སྐུ་ཞབས་ཀྱི་ལྕམ་མཆོད་ཁང་ནང་ཕེབས་ཞུས་ཞུ། ངས་ངུ་རེས་ལ་ཅིག་ལྟ་རྩིས་བྱེད་འོ་ཡོད། ལགས་སོ། ལྕམ་ཆུང་སྐུ་ཞབས། ཁྱེད་རང་། རང་གིས་ང་ངོ་ཤེས་མ་རེད། ང་ཁྲང་ཨར་སི་ཟེར་གྱི་ཡོད། ལྕམ་སྐུ་ཞབས་ཁྲིད་ཀྱི་གཡོག་མོ་ཡིན། ལྕམ་བགྲེས་པ། སྲས་སྐུ་ཞབས་ཀྱི་ཡུམ་དྲུང་དྲུང་རེད། དེ་ལྟ་མཆོད་ཁང་ནང་བཞུགས་ཡོད་རེད། ཨ་ལས། ཨ་ཅག་ལགས། རང་འདི་འདྲ་བྱེད་འོ་མ་རེད། ང་ཁོང་གི་གཡོག་མོ་ཡིན། ལྕམ་སྐུ་ཞབས་ཀྱིས་གསུང་གནང་གི། ལྕམ་སྐུ་ཞབས། ལྕམ་སྐུ་ཞབས། ང་ཝང་ཞའོ་ཧུང་ཟེར་གྱི་ཡོད། ཨ་མ་ལགས་ཁམས་བཟང་། ཚུར་ཚུར་ཤོག་དང་།